ཡ། ཚང་མ་སྐུ་ཁམས་བཟང་། ད་དེ་རིང་ངས་ང་ཚོའི་ད་ལྟ་འདི་མཚོ་སྔོན་གྱི་ཟི་ལིང་ནས་བཙོང་གི་ད་དངུལ་བཙོང་གི་འགྲེམས་སྟོན་དང་འབྲེལ་གྱི་བཤད་ཡོང་ཨ། དེ་ནས་འགྲེམས་སྟོན་འདི་ག་རེ་རེད་ཟེར་ན། ད་ཁྱིམ་ཚང་ཟིག་ལ་མ་རྒན་ཟིག་དང་ད་བུ་མོ་ཟིག་དེ་གི་རྒད་པོ་དེ་འདྲ་ཟིག་ཡོད་ཟེར། འོ་དེ་དེ་ལ་དེ་ནས་བུ་མོ་དང་དེ་རྒད་པོ་ཁོ་གཉིས་ཀྱི་བར་དུ་ད་བྱིས་པ་ཆུང་ཆུང་བཟོ་ཟིག་འོ་དེ་དེ་ལ་དེ་ནས་རྒད་པོ་དེ་ད་ཚུར་ལ་ལས་ཀ་ལས་གང་ལ་རྒྱག་སོང་ན་རྒྱག་འགྲོ་དེ་དེ་ལ། དེ་ནས་དེ་བྱིས་པ་དེ་ན་དེ་ནས་ད་ནང་ཉིན་ཚིག་གི་བར་དུ་ངུ་དེ་འདྲ་བྱས་དེ་ཟེར། བྱས་དེ་དེ་ལ་དེ་ནས་ད་མ་གི་ཁྱེད་སྨན་པ་ཟིག་བསྟེན་འགྲོ་དགོས་ཟེར་གི་ཟེར། ད་སྨན་པ་བསྟེན་འགྲོ་དེ་དེ་ལ་དེ་ནས་དེ་རྒད་པོ་དེ་གི་མ་དེ་ད་མ་རྒན་དེ་ཁྱོད་ནང་ལ་འོ་ལེར། འོ་དེ་དེ་ལ་ད་མནའ་མ་དང་མ་རྒན་གཉིས་རྫོགས་གི་ར། དེ་ནས་ད་ཁོང་གཉིས་ཀྱི་དེ་འདྲ་བྱིས་པ་དེ་སྨན་ཁང་ནང་ལ་ཁུར་བ་རྒྱག་ཟེར་ལ་ཡིན། དེ་ནས་སྨན་ཁང་ནང་ལ་ཁུར་དུས་དེ་ལ་ད་གང་ལྟར་དེ་འདྲ་བྱིས་པ་དེ་ཚད་པ་འདྲ་རྒྱག་གང་ལྟར་ཁྱེད་ན་དེ་ལས་ན་ད་ནང་དེ་ལ་ངུ་ཡོད་དེ། ངུ་དེ་དེ་ནས་སྨན་ཁང་ནང་ཁ་རྒྱག་གིན་ག་ཚེ་འོ་ས་པ་དེ་ཚེ་ཉིན་གཉིས་པ་རེད་ཚོ་ད་ར་བཟི་ཡག་དྲག་དེ་ནས་ད། གང་ལྟར་དེ་འདྲ་ངུ་ཚང་འདྲ་ངུ་གི་ངུ་རྒྱུ་གི་ཤེས་ར་དྲག་མ་ཆེ་མེད་ཟེར་རེད། དེ་ནས་ཡག་དྲག་ལས་འདྲ་རེད་དེ་རེད་གི། དེ་ནས་ཁ་ཚོན་འདྲ་ཡིན་ན་ད་མ་རྒན་དེ་དེ་ཁྱོད་ཚོ་གི་ད་མནའ་མ་དེ་ཁོང་གཉིས་ནང་དེ་ལ་ད་ཁོང་གཉིས་གོ་ཆེ་ཉེ་མ་དེ་ཟིག་དེ་ནས་ད་དེ་རིང་འདྲ་ཡིན་ན་དེ་ནས་བྱིས་པ་གོ་ཡག་ཇེ་དྲག་ཇེ་དྲག་འདྲ་དེ་རེད། དེ་དེ་ལ་དེ་ནས་ཉིན་ཁ་གོ་ད་མ་རྒན་དེ་མོ་ཉག་ཚེ་ཉེ་སོང་ཟེར། དེ་ནས་ནང་ཚེ་ད་མ་ར་དེ་ནས་ཉེ་འདི་དེ་ལ་ད་དེ་རང་མ་ཨ་ཉོ་གོ་ཁྱེད་གི་བྱིས་པ་གོ་ཁྱེད་ངུ་མ་དེ་ཟིག་དེ་ནས་མོ་ཉེ་སོང་ཟེར། ཉེ་འགྲོ་དེ་དེ་ལ་དེ་ནས་མཚན་གཞུང་འདྲ་ཐང་དེ་དེ་ལ་ད། ད་མོ་ག་ཉུ་དེ་གྲང་ངུ་དེ་དེ་བྱས་སོང་ཟེར། དེ་ནས་མ་རྒན་གོ་ཡག་ཉེ་ཟེར། ད་ཁོང་གཉིས་ཀྱི་ཁྱེད་ང་འདི་ལ་ཟེར་ག་ད། སྨན་པ་འབད་དྲག་ལས་ཡིན་ནོ་འདི་རྫི་དེ་འདྲ་འདི་འདྲ་རྫི་དེ་ལ་ཟེར། དེ་ནས་ཡང་ཙེ་ར་དེ་ཡོང་བྱིས་པ་དེ་ཉེ་དེ་ཟེར། ཕར་བྱིས་པ་ཕར་ཉེ་དེ་ཟེར། ཉེ་དུས། ད་མར་ཉེ་འདུག་ཟེར། ཉེ་དེ་ལ་ཟེར། ཉེ་དུས་ད་མ་རྒན་ཁོ་གཉིས་ཀྱི་སྐད་ཆ་འདྲ་རེ་གཉིས་རེ་བཤད་བསྡད་འདུག་ལ་ཟེར། དེ་ཚེ། ད་ད་རིང་གི་དེ་ནས་དེ་ཁོ་ཚོ་གི་མནའ་མ་དེ་གི་ཉོན་འདི་དེ་དེ་ལ། དེའི་སྨན་ཁང་གི་ད་ཡར་མ་དེ་ནས་མྱི་ཡར་འགྲོ་ས་གི་ད་དེ་བཙོན་ལ་འདྲ་བོ་ར་དེ་གི་ནང་དུ་ལ་གློག་ཆད་གི་ཟེར། དེ་གི་སྐར་ཁུང་ག་ནས་པ་ད་གང་ལྟར་དེ་གློག་ཆད་གི་ལ་རེད་འདུག་ཟེར། རེད་འདུག་དེ་ལ་ད་ཚུན་དེ་འདུ་མྱི་ཟིག་ད་ཁྱེད་བུད་མེད་ཟིག་གི་ར་ཨ་ཡེ་ཟིག་ངུ་འདུག་འགྲོ་ཟེར། ཚུན་ངུ་འགྲོ་ཁྱེད་ཀྱི་རྫོགས་འབེན་འགྲོ་ཁྱེད་ངུ་འགྲོ་ཟེར། ངུ་དེ་དེ་ནས་མོ་ཁྱེད་རྫོགས་འདུག་འགྲོ་ཟེར། ཡར་ལངས་དེ་ནས་མ་རྒན་ལ་ད་ཁྱེད་མ་བྱེད་ཟེར། མོ་ཡར་ལངས་དེ་ནས་ཚུར་བྱས་སོང་ཟེར། ཕར་བཙོན་ལ་ནང་སྐྱེལ་འགྲོ་དུས། ད་དེ་འདྲ་གི་བུད་མེད་ཟིག་གི་ར་བུད་མེད་ཟིག་དེ་འདི་བྱིས་པ་ཆུང་ཆུང་ཟིག་ལག་པ་ནང་ལ་བཟུང་དེ་འདི་མར་གློ་བུར་བསྟན་དེ་འདི་རེད། ད་མི་རིགས་ད་ལྟ་འདི་ས་དེ་དེ་ལག་ནང་དུ་ན་ད་མར་ཁྱེད་འདི་ས་འདྲ་བོ་ཅིག་ཏིག་བསྟན་ནས་མར་ད་དེ་ས་མདོ་ག་ས་ག་ཁྲོག་པོ་བ་དེ་འདྲ་རེད། དེ་ནི་བྱིས་པ་ད་ཨ་ཉོ་དེ་འདྲ་ཟིག་ལག་པ་ནང་ལ་བཟུང་ད་ངུ་ཁྱེད་རྫོགས་ཟིག་གི་ཟེར་ན། ད་མོ་དེ་འདི་དེ་སྨན་པ་འབད་འདི་ནི་འདི་ཨ་ཉོ་དེ་ད་ལྟ་ཤི་མ་གི། མོ་དེ་འདི་ཨ་ཉོ་དེ་སོ་བྱིས་པ་དེ་སོ་ཟིག་བྱ་རོགས་ཁྱེད་ད་ལྟ་འདི་ཤི་མ་གི་ཟེར་དེ་རྫོགས་འདུག་ཟེར། རྫོགས་དེ་དེ་ལ་དེ་ནི་མོ་ཕ་རྒྱལ་སོང་དེ་ཚེ་ལ་ཟེར། ཟེར་དུས་ད་ཀྱེ་ང་དེ་ཟེར་དེ་ནི་ཀྱེ་ང་ཟེར་ག་ཟེར། མར་སྐྲ་ཐང་གི་ཁྲེ་ཁྲེ་འབའ་ལེ་འདྲ་ད་ཁྱེད་ཚོ་གུ་རོ་གི་དེ་འདི་སྐྲ་འབའ་ལེ་རེད། དེ་འདི་དེ་འདྲ་ད་ཨ་ཉོ་དེ་ལག་པ་ནང་ལ་བཟུང་ངུ་བ་དེ་ཚེ་འདི་ཟེར། ཟེར་དུས་དེ་ལ་ད་མོ་གི་དེ་འདི་ཁྱི་རེད་དེ་ཁྱི་རེད། ངས་ལྷ་རྒྱལ་འབད་འོང་ཟེར། མོ་དེ་ཟེར་ལ་ཡིན། མོ་གི་དེ་ནི་སྨན་པ་འབད་འོང་དེ་ཟེར་ལ་ཟེར། རྫོགས་དུས་མོ་དེ་རྫོགས་འདི་ལས་གི་ནང་ནས་དེ་ཚེ་དེ་འདྲ་ད་སྨན་པ་གི་ཞག་བཞི་བ་རྫོགས་གི་ར་དེ་འདྲ་མོ་རྒྱལ་ཐང་གི་ཟེར། ཁྱོད་འདི་ནས་ཁྱི་ལྟ་འདི་ལ་འདི་ནས་ཁྱི་ལྟ་འདི་ལ་ཡར་འགྲོ་ཡར་འགྲོ་ཟེར། དེ་མོ་གི་འོ་མར་གོ་མོ་དེ་གི་ཟེར་ནས་ཡར་སྐྱེལ་སོང་ལ་ཟེར། ཡར་སྐྱེལ་སོང་ལ་ཟེར། དེ་ནས་མར་ད་སྨན་ཁང་གི་ཞག་བཞི་བ་དེ་འདྲ་བུད་མེད་ཟེར་དེ་ནས་མར་ཐང་ཚོ་ཟེར། ད་མོ་ལྟ་འདི་དེ་ལ་སྨན་ཁང་གི་ཞག་བཞི་བ་ངོ་དེ་དེ་ད་དེ་བུད་མེད་དེ་ཨ་ཡེ་དེ་ཚོ་གི་རེད། དེ་སྨན་པ་དེ་ངོ་དེ་ན་ད་ཁྱེད་ཚོ་རུ་སྨན་ནག་པོ་ཆེན་པོ་དེ་འདྲ་སྤེལ་སོང་དེ་འདྲ་ཟིག་གི་ཟེར། ད་ཡར་ངོ་ལྟ་དེ། དེ་ནས་ཏིག་རྒྱལ་སོང་དེ་ནི་མ་ག་ནས་ད་དེ་འདྲ་གི་བུད་མེད་ཟིག་ངུ་འདི་ཟིག་གི། ད་འདི་མ་གི་ཟིག་ངུ་འདི་ཟིག་གི། ད་འདི་བྱིས་པ་ཆུང་ཆུང་ཟིག་གི་འདི་ཕ་ཁྱེད་ད་ཁྱེད་རླངས་འཁོར་རྒྱག་ཟིན་ལ་ཡིན་ན་ཕ་ཁྱེད་ད་རླངས་འཁོར་རྒྱག་ཟིན་ལ་ཚིག་ག་འདྲ་འགའ་ཟེར། གང་ལྟར་དང་ལུས་པོ་དང་མ་ཚད་དེ་འདྲ་ཚིག་གི་དེ་རྗེས་ལས་ཟེར། རྫོགས་དེ་དེ་ལ་ཁྱོད་ཁྱི་རྫོགས་འདི་ལ་ཁྱི་རྫོགས་འདི་ལ་ཁྱོད་ཁྲུ་འདི་སུ་མ་གི་ནོ་ཁྱོད་འགྲོ་འགྲོ་འགྲོ་ཡར་འགྲོ་ཡར་འགྲོ་ཟེར། དེ་ནི་མོ་ད་ད་རེས་དེ་མི་རིགས་དེ་བྱིས་པ་དེ་དེ་ན་སྨན་ཁང་ནང་ལ་བཞག་འདུག་ལ་རེད། དེ་གི་ནང་དུ་ན་ཡར་ད་ཁྱོད་ཡར་སོང་ཡར་སོང་། ཁྱོད་འདི་ཅི་ལྟ་གི་མ་རེད་ཟེར། དེ་མོ་ནང་ལ་ཡར་རྒྱོབ་ཟེར་ལ་ཟེར། འགྲོ་དུས་དེ་ལ་མོ་སྐད་ཉན་དུས་དེ་ལ་ད་ད་གཟོད་ངུ་འདའ་བ་དེ་ངུ་སྒྲ་དེ་འོ་མ་གྲགས་ཟེར། མེད་དུས་དེ་ནི་མ་རྒན་གྱིས་ཁྱོད་གང་ལ་རྒྱོབ་ཟེར་ལ་དེ་ཟེར། རྫོགས་དེ་མོ་གི་ཨོ་ད་ལྟ་རང་དེ་ཚུད་ནི་ད་དེ་འདྲ་གི་བུད་མེད་ཟིག་ངུ་འདི་གྲགས་དེ་དེ་མོ་སྐད་དེ་ལ་ཡང་དེ་འདྲ་གི་ད་མའོ་ཉེ་འདྲ་ཡིན་ས་གི་མ་གི་ཏིག་དེ་ནི་བྱིས་པ་ཁུ་དེ་གི་བྱིས་པ་ཁུ་ལས་མི་སྲིད། དེ་ནི་མདོ་ཁྲི་ཁྲི་ཁྲག་པོ་བ་དེ་རེད་གི། ད་ཁྱེད་ཕ་ཁྱེད་སུ་ལ་ཉེན་ཁ་བ་གི་དེ་འདྲ་ཟིན་ས་གི་མ་གི་ཤི་མ་གི་ཟིག་ངུ་བ་དེ་ཟེར་འདྲ། ད་ལྟ་རང་ཁྱོད་ངུ་འདི་དེ་ཁྱོད་གོ་མ་དེ་ནི་དེ་ཟེར་ལ་ཟེར། མོ་རྩ་བ་ཉིད་ནས་གོ་མ་དེ་ཁྱེད་རེད་གི་དེ་ཟེར། དེ་ནི་མོ་གི་ཁྱེད་དོགས་པ་འདྲ་ས་ཁྱེད་རེད་དེ་དེ་ངུ་ངུ་མ་ངུ་འདི་གྲགས་ལ་ཡང་ས་མོ་ཚུལ་ཚུལ་པི་ལ་ཟེར། ད་དེ་འདྲ་གི་དེ་འདི་ཉ་ཟིག་དེ་ག་ལ་བ་དེ་ཨ་ཡི་ཟིག་དེ་ག་ལ་བ་དེ་མང་གི་ཟེར། ད་ཨ་ཉུ་ཟིག་ག་རྩ་བ་ཉིད་ནས་ད་གང་ད་ཁྱེད་ཚ་གི་ར་གི་གོ་གི་ཚ་གི་མང་གི་ཟེར། ད་ཟེར་སྨན་པ་དེ་ག་གོ་ས་ར་གི་མང་གི་ཟེར། དེ་ནི་མོ་ཏོག་ཙི་འདུག་འདུག་ས་གི་མ་ཁ་ད་རེ་དེ་ཀུ་ཅོ་འདྲ་དེ་མ་ལ་ཡོད་ཡི་གི་ཟེར། དེ་གི་ཙོག་ད་ན་བཙལ་དེ་ཀུ་ཅོ་ལ་བཙལ་དེ་ལས་ཟེར། ཀུ་ཅོ་གི་སྐྱེལ་འཕྲོག་སི་གོ་པོ་དེ་མ་གི་ཟེར། དེ་ནས་དངོས་གནས་དྲང་ནས་མོ་ཁྱི་དོགས་པ་འདྲ་ཟ། ད་ཁྱི་རིགས་དང་ས་ཡ་ར་ཁྱི་ནོར་རྒྱག་ཟེར་ན་བསམ་པ་ཁྱི་རྙེད་དགོས་གྲངས་ཀྱི་སེམས་མ་དེ་ཟེར། དེ་ནས་དེ་ནང་སྔ་མ་ད་མོ་གི་དེའི་སྨན་ཁང་ད་ད་རེས་ཀྱི་དེ་ནི་མི་རིགས་ཀྱི་རྩིས་པ་བཞག་འདི་ས་དེ་གི་ནང་དུ་ན་ད་སྨན་པ་ཡ་ཟིན་གི་ཟེར། དུས་སུ་ཐང་ཆད་ལ་སྐད་ཆ་དྲིས་འདུག་ནི་འདི་ནི་མྱི་ཟིག་ང་འདི་དྲག་ལ་ཁྱི་གོ་དེ་དེ་ཟེར་ལས་ཟེར། སུ་ཙེ་གི་ངའི་གོ་མ་དེ་ཁོའི་གོ་མ་དེ་ཚོ་དེ་ཚོ་འདུག་ཟེར། དེ་ནས་མི་རིགས་ཀྱི་དོགས་པ་འདྲ་ཟ་དེ་རེད་ཟེར། ཁྱི་རིགས་དེ་འདྲ་སོང་ད་དེ་སོང་དེ། སོང་དེ་དེ་ལ་དེ་ནས་དུས་ཚོད་གཉིས་པ་རེད་ཟེར། དུས་ཚོད་གཉིས་པ་ཡང་མོ་ནང་ཚེ་གཉིས་འདི་དེ་ལ་ད་ནང་གི་རིགས་ཚོ་དེ་ཡང་ཨ་ན་མ་ན་འདོང་དེ་ངོ་འདྲ་ཚེ་ད་ཨ་ཡི་བུད་མེད་ཟིག་ང་འདི་འགྲོ་ཟེར། དེ་ནས་མོ་གི་ཁྱི་རེད་ད་དོགས་པ་ཟིག་གི་ས་དེ་རེད་ཡག་ལ་མོ་ལོང་དེ་ནས་མར་ཚེ་སི་ལ་ཟེར། ད་ཁ་ཚང་དེ་ཨ་ན་མ་ན་རེད་ཟེར། ད་ཁ་ཚང་དེ་ངོ་འདྲ་ཟིག་གི་ད་བུད་མེད་ཟིག་མ་ཀ་ད་ལ་ཨ་ཉོ་དེ་དེ་འདི་རྩིས་པ་དེ་སྤོང་གི་ལ་བཟང་དེ་འདི་ད་ཨ་ངོ་དེ་འདི་མོ་གི་རྩིས་པ་དེ་ད་ད་ཤི་མ་གི་འདི་ཁྱི་སོ་སྐྱ་རུ་ཁྱི་ཚོ་ད་མར་དེ་འདི་འཕྲོག་པོ་དེ་རེད་གི་ཟེར། འོ་དེ་དེ་ལ་ད་མོ་ཁྱི་སྤྲོ་ལེ་འདྲ་རེད་སོང་། དངོས་གནས་དྲང་གནས་དེ་འདི་ད་ཁྱི་ཚོ་གི་རུག་ཁྱི་འདྲེ་འདྲ་ཙི་ཡིན་ས་ཨང་གི་སོང་སྤྲོ་ལེ་འདྲ་རེད་དེ་ཡག་ཙ་འགྲོ་ལེ་ཟེར། མོ་འདི་ས་དེ་ཡེ་ནི་མི་རྙེད་འདུག་ཟེར། ད་དེ་མི་རིགས་དེ་སྨན་ཁང་དེ་ཟིག་གི་ནང་ད་ལ་བསྡད་འདུག་ལ་དེ་མ་ཚ་མི་རྙེད་འདུག་ཟེར། ཡ་རྒྱུ་མ་རྒྱུ་འགའ་ཙེ་ལེ་ཟེར། ཐེ་ཚེ་རེ་ཚོ་དེ་ད་མདོ་དགོང་གི་དེ་མོ་ལ་ཐོན་འདི་ཅིག་གི་དེ་སྨན་ཁང་གི་ཞག་ཡོད་བ་བུད་མེད་བཟོ་གི་ད་ངོ་ལ་དེ་ནི་སྨད་ནག་པོ་ཆེན་པོ་བུད་སོང་། བུད་མེད་ཟེར་ལ་ཨ་ཡེ་ཟེར་ལ་ཟའུ་རིང་པོ་མ་ད་འདྲ་དྲང་ཟིག་གི་ཟེར། དེ་ད་ན་ཐབས་འདུག་གི་ཟེར། ཁྱོད་ནང་ཉིན་ཚེ་མེད་ཨ་ནི་ཁྱོད་འགྲོ་འདི་ལ་དེ་ཟེར། ད་མདོ་དགོང་དེ་འདི་ན་ང་འདི་སྐད་ཟེར་མོས། མདོ་དགོང་དེ་ཨ་ན་མ་ན་ད་ཡི་དེ་ནི་ང་འདི་སྐད་དེ་ཟེར་ལ་ཟེར། ད་ཁྱོད་དེ་ལ་ལྟ་མ་འདི་ཁྱོད་དུ་འདྲ་ལྟ་ཉི་མ་ཁྱོད་འདི་ན་ཁྱེད་འགྲོ་ཟེར། དེ་ནས་ཡ་ཙི་མོ་ཡ་ར་རྒྱག་ཟེར་ལ་ཟེར། འགྲོ་དུས་ད་དུ་འདྲ་སྨན་ཁང་གི་ཁང་པ་སྟོང་པ་ཟེར་གི་ནང་མོ་ཁྲིད་ཀྱི་དེ་ཟེར། ཁྲིད་དེ་དེ་ལ་ཁྱོད་འདི་ན་ཁྱེད་སྡོད་དེ་ཟེར། དེ་འདི་ན་ཁྱེད་སྡོད་ལ་ཟེར། ད་ཟེར་དེ་ཁྱེད་རེད་གང་རེད་དེ་ཟེར་ལ་ཟེར། ད་འདོད་དེ་ནི་ལོ་གསུམ་གི་སྔོན་སོ་ནས། འདི་ན་དེ་འདི་སྨན་པ་དང་འདྲ་ཟེར། ད་ཁོང་ཚོ་སྨན་པ་ཚོ་གི་རེད། སྨན་པ་དང་འདྲ་ཟེར། ད་འོ་ལོ་གསུམ་གི་སྔོན་སོ་ནས་ཁོང་ཚོ་གི་སྨན་པ་བུད་མེད་དང་འདྲ་ཟེར་ར་དེ། དེ་ནས་ད་ཨ་ཉོ་ཚོ་གི་ར་རྩིས་པ། རྩིས་པ་ཚོ་ད་ཨ་ཉོ་བཟོ་ལས་ཟེར་གི་དེ་སྨན་པ་དེ་ལ། འོ་དེ་དེ་ལ་དེ་ནས་ཀ་ཤི་ད་ཚུར་འགྲོ་ས་ཟེར་ནས། རླངས་འཁོར་གི་རྒྱ་དེ་ནི་ད་ཨ་ཉོ་དེ་གང་ལྟར་དེ་འདི་ཤི་མ་ཤི་ལ་ཐལ་བ་འདི་སྨན་ཁང་ནང་ལ་བཞག་དེ་བྱས་དུས། སྨན་ཁང་ནང་ལ་བཞག་འདི་དེ་ལ་དེ་ནས་འདི་ད་མའོ་ཉི་ཀ་གྲངས་མེད་ཡ་དེ་བྱས་ཡོད་ལེ་རེད་ཟེར། མའོ་ཉི་ཀ་གྲངས་མེད་ཡོད་ལེ་རེད་ཟེར། དེ་ནས་ད་རྩིས་པ་དེ་དེ་ཉོ་ཆོག་ཁང་ལ་བཞག་དེ་ནི་ད་སྐྱོད་འུ་ཐུག་དེ་དེ་བྱས་དུས་དེ་ནས་ད་ཐུག་རྩ་བ་ཉིད་ནས་སྐྱོད་མ་ཐུབ་པ་ད་ད་རིང་གི་དེ་འདི་ཁང་པ་འདི་གི་ནང་དུ་ན་ད་ལོ་གསུམ་གི་སྔོན་སོ་ནས་དེ་ཤི་སོང་ལེ་རེད། རེད་ཀྱི་ཁོང་ཚོ་གི་སྨན་པ་ཟེར་རེད་ཟེར། དེ་ནས་རྩིས་པ་དེ་ཤི་ཚར་དུས་ད་མ་རྒན་དེ་ནས་སེམས་སྡུག་ཅིག་གི་ཉིན་ནི་ད་དེ་རྩིས་པ་གི་རོ་དེ་བཟང་དེ་ནི་ད་ཁོང་ཚོ་གི་དེ་འདི་ཁང་པ་ཁ་ནས་མ་བཀྱག་ཡོད་ན་རང་མེད་ཚིག་ཡོད་ལེ་རེད་ཟེར། གནས་ཚུལ་དེ་འདྲ་ཟེར་རེད། ད་ཁྱོད་རྩ་བ་ཉིད་ནས་འདི་ནས་ལྟ་མ་འདུག་ད་ཁྱོད་ཕར་སོང་ཟེར། ད་ནི་མོ་གི་ད་དུང་འདྲ་གི་གནས་ཚུལ་སྡུག་པོ་ཟིན་ས་ཕར་ཁྱོད་ནང་ད་ད་རེས་ཀྱི་སྨན་པ་དེ་གི་ཕ་སྐྱེས་དེ་ཕར་སོང་དེ་ཚེ་ལས་ཟེར་ཟེར་དུས་དེ་ལ་ད་དེ་ནང་ང་མ་གཉའ་ནང་ལ་ཤེས་འདུག་དུས་དེ་ལ་གནས་ཚུལ་དེ་སུ་ཙེ་གི་གོ་མང་གི་ཟེར་རེད་མང་གི་ཟེར། ད་ནི་མོ་གི་ཁྱོད་དོགས་པ་འདྲ་ས་ཁྱེར་རེ་བ་ལ་ནི་འོ་དེ་དེ་ལ་ད་སྨན་པ་ངི་ས་སོང་དེ་ནི་འདུག་གོང་ཁོ་མོ་གི་དུང་འདྲ་ཟེར་རེད་དེ་ཟེར། འོ་ད་དེ་སྨན་པ་གི་གཞུང་ལས་ཁང་ཡར་མ་བལྟས་དེ་འདི་དེ་ཟེར་དུས་དེ་ལ་མ་ཚ་འདུག་གོང་དེ་ནི་དེ་སྨན་ཁང་གི་ཞག་ཡོད་བ་བུད་མེད་ད་མི་རིགས་གི་རེད་འདི་ཀྱི་དེ་མ་ཚ་ར་གི་མང་གི་ཟེར། དེ་ནས་སྨན་པ་ཟེར་ཁྲིད་དེ་ནི་ད་ཁྱེད་ཚོ་འདི་ན་མདོ་དགོན་ནང་ཚེ་དེ་འདྲ་གི་བུད་མེད་ད་ཨ་ཡེ་སྨན་པ་ཟེར་དེ་འདྲ་ཟིན་ག་དེ་དེ་སྨན་པ་དེ་ད་ལྟ་ག་ན་བ་རེད་དེ་ཟེར་ལ་ཟེར། ཁོང་ཚོ་འདི་གི་ནང་དུ་ན་ནང་ཚེ་འདི་འདི་གི་བུད་མེད་ཟེར་ཡེ་འདུག་མ་ཟེར། ནང་ཚེ་མ་ཚ་སྐྱེས་པ་ཟེར་ད་འདི་བུད་མེད་ཟེར་མ་ཚ་འདི་ཁྱེད་ཚོ་གུ་རུ་གི་དེ་ན་སྨན་པ་གི་ཞག་ཡོད་བ་ཚོ་མ་ཚ་འདི་གི་བཟོ་མ་རེད་ཁྱོད་ཁྱེད་ཚོ་འདི་ག་དེ་ཟེར། དེ་ནས་མི་རིགས་ཀྱི་ད་མདོ་དགོན་ནང་ཚེ་དེ་འདྲ་ཟེར་རེད་དེ་མོ་ཉི་མ་རྩི་ཉི་ཟེར་དེ་འདྲ་ཟེར་རེད་དེ་ཚེ་ཡོངས་རྩོད་པ་སྐད་ཆ་དེ་འདྲ་སྐྱེས་དེ་ཚེ་ལ་ཟེར། ད་སྨན་པ་ནི་སྐྲག་དེ་དེ་རེད་ཀྱི་ཟེར། དེ་ནས་དེ་ཆི་འདྲ་འགའ་ཟེར་དེ་སྐད་ཆ་དྲི་འདུག་ཟེར། དྲི་དེ་དེ་ལ་ད་དེ་འདྲ་དེ་འདྲ་ཟའོ་རང་དང་དེ་འདྲ་ཟེར་གི་རྙེད་དེ་འདྲ་ཟེར་གི་ད་རྙེད་གི་ཞག་ད་ན་སྨད་ནག་པོ་ཆེན་པོ་བས་སོང་དེ་འདྲ་གི་བུད་མེད་ད་དེ་སྨན་པ་དེ་དེ་འདྲ་ཟེར་གི་ཟེར་ལ་ཟེར། ད་སྨན་ཁང་དུ་དེ་ཡོངས་སུ་རྫོགས་པ་སྐྲག་སྣང་རེད། དེ་ནི་ཆི་ཟེར་ཟེར་ན་ད་དེའི་སྨན་པ་དེ་ལོ་གསུམ་གི་སྔོན་སོང་ནས་ད་འདི་ཤི་སོང་ལ་རེད་ཟེར། རླངས་འཁོར་གི་རྒྱག་དེ་ནི་ད་འདི་སྨན་ཁང་འདི་གི་ནང་མདོ་དགོན་མི་རིགས་དེ་ནི་དེ་ཁྲལ་འདི་ས་གི་ད་ད་རིག་གི་ཁང་པ་ཡོད་ལེ་ས་གི་དེ་ཁང་པ་དེ་གི་ནང་དུ་ན་ད་དེ་བུད་མེད་དེ་ཤི་སོང་ལེ་རེད་ཟེར། འོ་ད་གནས་ཚུལ་དེ་འདྲ་ཟིག་བཤད་ཀྱིན་འདུག་ཟེར། ད་འདི་དེ་ནི་ང་ཚོ་ཟི་ལིང་གི་སྨན་ཁང་ཟིག་གི་ནང་ན་བཙོང་བ་རེད་ཟེར། དེ་ནི་གཏམ་རྒྱུད་དེ་འདྲ་ཟིག་ཡིན་ཏེ།